ཨོ་ཆེ་གྲོགས་ལང་གི་གྲོགས་པོ་རྣམ་པ། ད་ཡང་ཁམས་ཁྲོ་ནས་མ་ཤལ་ད་མདང་དགོང་དེ་ནས་ད་དགའ་ལྡན་ན་ཕེབས་ནུས་མཚམས་དུ་མོ་ཟིན་ན་བཞག་ཞོག་ནི་རེད། ད་དགའ་ལྡན་དགོན་པ་ཕེབས་ཡོད་ན་དགའ་ལྡན་གི་ཤུལ་ཟིན་ནས་ད་མ་གཏོང་བ་ཚ་ན་བདེ་བ་ཡོད་ནོ། ད་ཟིག་ན། གཙང་མདོག་སྤོ་བ་སང་ཟིན་ནས་ཆུང་ནས་ད་ཁྱིམ་གཙང་མདོག་མྱིང་ང་དེ་ཟིན་ནས་ཟབ་གི། གཙང་མདོག་སྤོ་བ་སང་ཟིན་ནས་ཁྱིམ་ཚང་ཟིག་ག་ད། ད་ཆེ་གི་ད་པ་གཞོན་ནས་ཁྱིམ་ཚང་དུ་མོ་ཟིག་ན་ད་བ་སང་གནས་ཚང་ཡ་རེད། དེའི་ཉེ་འཁོར་གི་ཁྱིམ་ཚང་འགའ་རེ་ཡང་ཁི་སང་གི་བསོད་སྙོམས་རེ་བཟོ་གཙང་ནས་ཆུང་ནས་ད་བཟོ་གྱི་ན། འཚོ་བ་ཞབས་ཏོག་རེ་སྒྲུབ། དེ་ནས་ཆུང་ད་ཡ་ར་དགའ་ལྡན་དགོན་པ་ཕེབས་ཡིན་ན། ད་དགའ་ལྡན་གསེར་སྡོང་ཆེན་མོ་མཇལ་རྒྱུ། དེ་ཕེབས་པའི་ཆུང་ནས་ད་གསེར་སྡོང་རྗེ་རིན་པོ་ཆེ་གི་ད་སྐུ་གདུང་ཡིན་ནི་རེད། དེ་མཇལ་གི་ཕེབས་པའི་ཐ་ཚོ་ད་ཁོ་གཉིས་ཀྱིས་མཇལ་ཁ་མ་བཏང་ཟིག་མཇལ་གི་མ་ཞིག་ཟིག་ད་རྒྱལ་བ་རིན་པོ་ཆེ་ཟིག་གི་རང་ཁེ་གི་ཅིག་མཇལ་གི་མི་འཇུག་ནོ་དེའི་སྐྱིད་སྡུག་དེ་བ་གི་ཤེས་ཡོད་ཀྱི་མ་རེད། ད་ཁ་སང་སྟེང་ནས་བཤད་འགྲོ་ཆ་ལས་ཨ་མ་ཁོ་གཉིས་ཟིག་འདི་མོ་མཇལ་གི་བཟོ་བ་མི་འཇུག་ཟིག་ཨ་ལས། འོ་ད་ལས་འདི་ཚོ་ཆི་མོ་ངན་ན་ངན་འཇོག་གི། ད་རྗེ་བདག་ཉིད་ཆེན་པོའི་སྐུ་གདུང་བཟོ་ར་མཇལ་མི་ཐུབ་ན་ཟེར་ནས་ཆེན་པོ་ནི་ད་ཁིར་སང་གི་དུས་ད་ཞིག་གི་བཟོ་གྱི་ན། ད་འདི་གོང་གི་དེ་ལྷ་ཁང་གི་གཙུག་ལག་ཁང་གི་སྒོ་རྩ་དེ་ནས་ངུས་ནས། དེ་ཁེ་ན་ཅིག་ཞི་མི་ཟླ་བའི་ཐ་ཚོ། དམ་ཅན་ཆོས་རྒྱལ་ཕེབས་བཏང་ནོ་དུ་མོ་ཟིག་གི་ཉམས་སྣང་གི་ནས་བྱུང་བ་ཟིག་ད་སོང་མ་དམ་ཅན་ཆོས་རྒྱལ་གི་སང་ད་ས་གི་ཡོང་ནོ་དུ་མོ་ཟིག་གི་ཉམས་སྣང་བྱུང་ཟིག་དེ་ནས། ཟླ་བའི་ཐ་ཚོ་དཀོན་གཉེར་དེས་གསང་ལྡེམ་ཟིག་ཁྱེར་རེ་ཆེན་པོ་ད་ཡ་ར་ལྷ་ལ་མཆོད་པ་ཕྱག་གི་འཇོག་གི་ཐ་ཚོ་ཡ་ར་སྐེ་མགོ་ཐོན་ནི་ཟིག་ར་ཕྱིར་འཁོར་རེ་ཆེན་པོ་ནི་ད་དམ་ཅན་ཆོས་རྒྱལ་གི་ངན་ཆེ་ཐོག་ནས་ཚབ་གི། ད་དཀོན་གཉེར་སྐེ་སྒམ་ཐོག་ཏུ་ཤི་ལས་ནི་མ་ར་ཤི་ལས་ཡོང་ངོ་བཟོ་བ་གི་སྐེ་སྒམ་མ་རྩི་ལས་ནི་ངོ་ན་སྐྱི་མོ་བཟོ་ཅིག་བ་གི་ལྐོག་ཡིན་ནི་ཤི་ནས་དུ་མོ་ཟིག་ཡིན་ནི་མ་ར་ལྷུང་བས་ཡོང་ཐ་སྒོ་གི་ཡོང་ནི་ཟིག་ར། ད་ག་མོ་གན་གི་ང་མ་ཉེ་ཁ་ཉོག་གི་ཅོ་ཁྲིག་ཁྲིག་གི་མ་ར་ངས་ཧང་ཏོ་ནས་བཟོ་ཟེར་ན་ཐང་ཟེར་ནས་ནི་ད་འདུག་མ་ཐུག་ནི་བྲོས་ནས་དེ་ཁེ་ནི་ཕེབས་བཏང་ཟིག་དེ་ནས་ད་ཅིག་མཇལ་ཐུབ་གི་སྟེ་གི་སྟེ་གི་དེར་ད་ཚོ་ཉིན་ཚིག་ཟིག་ག་ད། ད་མཇལ་བ་ཡོང་གོ་ནོ། ད་མཇལ་བ་མང་ཟིག་གི་ཡང་མཇལ་ཁ་ཞུས་ནས་དེ་གོ་ནོ་དུ་མོ་ཟིག་གི་བྱ་བ། ད་ཁི་སང་གི་ནས་ཅིག་མཇལ་ཐུབ་སོང་ཟིག་ཟིག་དེ་ནས་ད་རྗེ་རིན་པོ་ཆེ་གི་སྐུ་གདུང་བ་ཅིག་མཇལ་དང་ཧན་ཆི་གི་ད། ད་རྗེ་རིན་པོ་ཆེ་གི་གདན་ས་འདི་རིག་ས་ཟིག་ནས་ད་སྒྲུབ་པ་ཟིག་ཡེ་དགོ་གི་འདོད་ལས་ཆེན་པོ་ནི་ད། བྲག་སོག་དགོན་ཟེར་ནས། བྲག་སོག་དགོན་པ་ཟེར་ནི་ཟིག་ནོ་དེ་དོག་དེ་ཧེ་ད་རེ་ཆེན་པོ་ད་དགའ་ལྡན་རིག་ས་ཟིག་ཡིན་ནི་ར། དེ་སོང་བའི་ཆེན་པོ་ནི། ད་བྲག་སོག་བླ་མ་ཟེར་ནས་ཆེན་པོ་ནི་ཁི་སང་གཞུང་གི་དད་པ་ཡོད་ནི་དུ་མོ་ཁི་སང་གི་བ་གི་ཅིག་བཟོ་གྱི་ན། ད་སློབ་མ་སི་དགོན་ནི་ནང་དུ་མོ་ཅིག་ཅིག་གི་དད་པ་ཡོད་ནི་ཟིག་ནི་ར། ད་དེ་ཧ་ར་སེམས་རེ་འགྲོ་ལྟ་ཡིན་ནི་ཆེན་པོ་ནི། དེ་ཡོད་ཚ་ཕེབས་སོང་ཟིག་དེ་ཕེབས་ནི་ཟིག་ར་ད་བླ་མ་དེ་ར་ཞིག་གི་ཐུགས་དགའ་ད་ལེན་ན། ད་ཁི་སང་ཡ་ར་ད་ནས་ལེན་ནི་ཟིག་དགོན་ནི་ར། ཁི་སང་ནང་ཞིག་ད་ལེ་ཆེན་པོ་ནི་ད། ཐོག་སོ་ཟིག་གོ་གི་ཐོག་སོ་དེ་ཡ་ར་གནམ་སྒོ་གི་ཚབ་གི། གནམ་སྒོ་བཅད་བཏང་ཆེན་པོ་ནི་གནམ་སྒོ་ལ་ལ་བ་གི་ཉི་ཟིག་ཡོང་གི་མ་བཞག་ལ་ལ་ཡོང་གི་མ་བཞག་ད་ལས་ཆེན་པོ་ནི་ཐོག་ཁ་དེ་ནས་ད་ཟླ་བ་ཁ་ཤས་ཟིག་ག་ད་བསགས་སྦྱང་ཡིན་ན་ཟེར་ནས། ད་ཟོན་གྱི་ན་ཕྱག་གི་མཆོད་པ་མཎྜལ་ལ་སོགས་པ་ད་སྔོན་འགྲོ་གི་བསགས་སྦྱང་དེ་ཡི། དེ་ནས་ད་མཚམས་དང་པོ་ཡིན་ནས་ཆེན་པོ་ནི་ལོ་གཅིག་ག་བཞག་ཟིག་ལོ་གཅིག་གི་བར་དུ་ད་ད་ཞིག་ག་ཟོན་གྱི་ན། ད་བླ་མ་དུ་བ་སང་གི་ལེགས་གི། ཞིག་ཡིན་ནས་ཆེན་པོ་ནི་ད་བླ་མ་སང་ར་འོར་གི་ད། ད་དགེ་སློང་ཟིག་ག་དངོས་གྲུབ་ཟེར་ནས་ད་དུ་མོ། ད་བླ་མ་དུ་སང་གི་ཞབས་ཕྱི་ཟིག་གོ་གི་དུ་རྣམ་པ་གཉིས་ཀ་མ་གཏོགས་གཅིག་གི་ར་བ་གི་མི་ཤེས་ནོ་ཡི་ད་ལས་ན། ད་རང་ཁེ་གི་ཅིག་གྲྭ་བ་གྲྭ་རྐྱང་ཟིག་གི་ཚུལ་དུ་ཡིན་ནས། དེ་ཁེ་ན་ད་སྒྲུབ་རྒྱག་ལ་སོགས་པ་ཡང་མི་གི་ཁིར་སང་གི་ད་ཅི་ཡིན་ཀྱ། གཙང་མདོག་སྤོ་བ་སང་ཟིག་གོ་ནོ་ད། རྩ་ན་ཡོད་ནོ་གི་དུང་བ་དུང་བ་གནས་ཚང་ཡར་ནོ་གི་ཡོན་བདག་དུ་སང་གི་ར་ཅིག་ཡང་། བཞི་བ་བཞི་ཆུ་ཚིག་རེ་བཟོ་ཅིག་སྦྱར་དུ་མོ་ཡིན་ནས་ཆེན་པོ་ན། ད་མཚམས་གཡོག་ད་ཞིག་བླ་མ་ད་གྲྭ་བ་དགེ་སློང་དངོས་གྲུབ་ཟིག་གོ་ནོ་དེ་ཡིན་ནི་ན། ད་ལོ་གཅིག་གི་བར་དུ་ད་མཚམས་དམ་པོ་ཡིན་ནས་ཆེན་པོ་ན། ད་དགེ་སྦྱོར་ཤིན་ཏུ་འཕེལ་ཡིན་ན་དེ་ཤེས་ཞིག་ཨ་ཞིག་ལོ་གཅིག་འགོར་རེ་དེ་ནས་ད། ད་ལྷོ་ཁ་ཕྱོགས་ཕེབས་རྒྱུ་རེད། ད་ཅི་ཧ་ར། དེ་རིང་ཀ་ཧྲན་ནན་དེ་ཆིས་གོ་ནོ། ད་ལྷོ་ཁ་གི་ཕྱོགས་དུ་ལྡོག་དེ་ཕེབས་རྒྱུ་ཡིན་ནི་ད་དེ་ན་བཞག་ས་ར་དུ་མང་ནོ་རེད། ད་དགེ་སློང་དངོས་གྲུབ་ཟེར་གོ་ནོ་དུ་ཁི་སང་གི་ཞབས་ཕྱི་ཁྱི་ལས་ཁི་སང་མཚམས་གཡོག་ཡིན་ནོ་གི། ད་དགེ་སློང་དུ་ལྡོག་དུ་མཚམས་གཡོག་ཁྱི་མ་དེ་ཞབས་ཕྱི་ཁྱི་ལས་ད་ལས་ཆུང་ནི་ད། ད་ངེ་མ་ཡིན་ནི་བསམ་ཡས་མཇལ་གི་སོང་ཟིག་ད་ནི་ད་ཁྲ་འབྲུག་གི་དགོན་པ་མཇལ་ཟིག་ད་དུ་རེ་རེ་ནས་བཟོ་གྱི་ན། ད་བསྟན་པ་དང་སེམས་ཅན་གི་དོན་ལ་ཐུགས་སྨོན་རྒྱ་ཆེན་པོ་གནང་། དེ་ནས་ད་འོལ་ཁ་ཆེ་ལུང་ད་རྗེ་བདག་ཉིད་ཆེན་པོའི་སྒྲུབ་པ་མཛད་སོགས་འོལ་ཁ་ཆེ་ལུང་དེ་ཕེབས་ཟིག་དེ་ནས་ད་མེ་ཏོག་ཐང་ལ་སོགས་པ་དུ་མོ་མང་ང་མཇལ་ཡིན་ནི་ཆེན་པོ་ནི། ད་ལྕགས་སྟག་ལོ་ད། ད་ཚ་རིའི་གནས་སྐོར་ར་འགྱོ་འགྱོ་གི། དེའི་གྲ་སྒྲིག་ཡིན་ནི་ད་ཚ་རི་གི་ཕྱོགས་དུ་ལྡོག་དེ་ཕེབས་ཟིག་དེ་ནས་ད་ཡ་ར་ཙ་རི་ཕེབས་པའི་ཆུང་ནི་ཙ་རི་གི་གཅིག་ཕྱིར་དགོན་པ་ཟེར་གོ་ནོ་དེ་ན། ད་གྲུབ་ཐོབ་དམར་པོ་སང་ཟེར་ནི་ཆུང་ནི་ད་བཀའ་བརྒྱུད་པ་གི་གྲུབ་ཐོབ་ཟིག་ད་བླ་མ་ཞེ་གི་མི་འདྲ་བ་ཟིག་ཞིག་ནི་རེད། ད་རླུང་སེམས་རང་དབང་ཐོབ་ཡི་ད་ནི་ད་གྲུབ་པ་ཐོབ་ཡི་ད་ནི། ད་བཟོ་གྱི་ན་རྟོགས་པ་མཐོན་པོ་ཅན་དུ་མོ་ཟིག་ཡོད་ནི་རེད། ད་དུ་ལྡོག་དུ་ཁི་སང་གི་བླ་མ་བསྟེན་ནི་ད་ལས་ཆུང་ནི། ད་རྒྱལ་བ་རིན་པོ་ཆེ་ནོ་ད་མ་ཤེས་ནི་ས་ཀུ་ར་ར། ད་བདེ་མཆོག་དྲིལ་བུ་བ་ར་ལི་ཨུ་བ་ཟེར་ནས་བྱུང་བ་ནི་ལི་དྲིལ་གཉིས་ཀྱི་དབང་ར་ཁྲིད། དེ་མི་ཚད་གི་ད་ལྷག་པར་དུ་ད་བཀའ་བརྒྱུད་པའི་ནཱ་རོ་ཆོས་དྲུག་ཟེར་ནས་བྱུང་བ་ནི་ད་ཞིག་གི། ད་གདམས་ངག་གི་ནང་གི་ཟབ་མོ་ནི་ནཱ་རོ་ཆོས་དྲུག་གི་ད་ཁྲིད། སྒོམ་ཁྲིད་ལ་སོགས་པ་མང་བོ་ཞིག་ད་ལས་བྱུང་བ་ནི་ད་གཙོ་བོ་ཁི་སང་གི་བཟོ་གྱི་ན། ད་ཞིག་འདི་རྩ་རླུང་གི་ཕྱོགས་འདི་ད་མྱོང་བ་ཐོན་གི་ཞིག་ནི་ད་གཙོ་བོ་རྩ་རླུང་ཡིན། དེ་ནས་ད་དགེ་སློང་དངོས་གྲུབ་ཟེར་གོ་ནོ་ད་ཕྱིར་འཁོར་རེ་བྱུང་བ་ནི་ད་རང་ག་ཡོད་ལ་སོང་ཟེར་ནས་བྱུང་བ་ནི་ཡོད་མ་ར་ངག་བཏང་ཡིན་ན། དེ་ནས་ད་རྩ་རི་གཅིག་ཆར་དགོན་པ་དེ་ནས། ད་ཟ་རྒྱུ་མ་བཞེས་ནི་རེད། ཟ་རྒྱུ་མ་བཞེས་དེ་ལས་བྱུང་བ་ནི་ད་ཆུ་ལེན་བཏང་ནི་ད་མེ་ཏོག་ཆུ་ལེན་ཟེར་རྒྱུ་ཟིག་ཡོད་ནི་རེད། ད་བཟོ་རྒྱུ་ནི་མེ་ཏོག་སྣ་ཚོགས་འདི་ཆུ་ལ་བླངས་དེ་ལས་བྱུང་བ་ནི་ད་རི་ལ་ཕབ་སྔགས་ཀྱི་སྒྲུབ་ཡིན་ན་དེ་ཅི་ཟིག་ཡོད་ནི་རེད། དེ་ཚོ་ད་རྒྱུ་ཆུ་ལེན་ཟེར་ནས་བྱུང་བ་ནི་ད་ཆུང་ཟིག་གི་ཆུ་ལེན་ཟིག་ཡོད་ནི་རེད། ད་རྡོ་ཆུང་ཟིག་གི་ཆུ་ལེན་ཟིག་ཡོད་ནི་རེད། མཚམས་ལན་རེ་མེ་ཏོག་གི་ཆུ་ལེན། མཚམས་ལན་རེ་ད་དེ་གི་ཆུ་ལེན་ནས་བྱུང་བ་ནི་ད་ཆུ་ལེན་དེའི་ངང་ནས་བྱུང་བ་ནི་ད་དེ་རི་ལ། ད་དུང་ད་ཧོ་ད་བཟོ་གྱི་ན་སྐུམ་གི་སྐུམ་གི། ད་ཟ་རྒྱུ་དུ་མ་བྱས་ན་རི་ལ་ཙེ་གི་ཅིག་ཆ་རེ་བཟོ་བྱས། རིམ་གྱིས་རིམ་གྱིས་ད་རི་ལ་ཁུར་རེ་བཟོ་བྱས་ནས་དེ་ག་དེ་ནས་བ་ནས་ཟ་གི། ད་ད་ཆུ་ལེན་དུ་དུ་མོ་གདམས་པ་ཡོད་ནི་རེད། ད་ཆུ་ལེན་དུ་ཡིན་ནས་བྱུང་བ་ནི་ད་དེའི་ངང་དེ་ད་བཟོ་གྱི་ན། ད་རེ་ཞིག་ང་བལྟས་ནས་བྱུང་བ་ནི་ད་སྒྲུབ་པ་མཛད་ལས་ནི། ད་གཏུམ་མོའི་མེ་དྲོད་ཚོ་འབར་རེ་བྱུང་བ་ནི་ད་གཏུམ་མོ་གི་ཉམས་རྟོགས་པ་ད་ཁྱད་པར་ཅན་སྐྱེས་ཟེར། ད་ཁོང་རིག་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད། ད་དེའི་ཚེ་མཛད་ནོ་མ་གཏོགས་ད་སྔོན་ནས་ལས་མངོན་པར་རྫོགས་པར་སངས་རྒྱས་ད་ནི་ཡིན་ནི་རེད། རི་ཁྲ་ར་ད་གཏུམ་མོ་གི་ཆུ་ལེན་གི་རྣམ་པ་ཡིན་ནི་མི་གི་ཟ་མ་འདི་སྤངས་བཏང་རེ་ཞིག་ང་བལྟས་ནས་ནི་བྱུང་བ་ནི་ད་གཏུམ་མོ་སྒོམ། དེ་ནས་ད་སྐབས་སྐབས་སུ་ད་དོགས་པ་རེ་ཡོད་དུས་ད་ཚོ་ད་ཞིག་གི་བླ་མ་དུ་བ་སང་གི་འདི་ན་སོང་བ་ད་རེ་བྱུང་བ་ནི་ཡང་། ད་ཅིག་ཁིར་སང་གི་མི་ཆེ་ནི་ཟིག་ཆེ་བ་དྲ་ར། ད་ཅིག་གྲུབ་ཐོབ་དམར་པོ་སང་ཟེར་གོ་ནོ་བླ་མ་དེ་ཕྱིས་ནས་དེ་ལས་ཡང་དོགས་པ་ཡོད་ནོ་ཐམས་ཅད་པོ་ཕྱིས་ནས་ད་དོགས་གཅོད་ཡེ། དེ་ནས་ད་ཟླ་བ་ཁ་ཤས་ཀྱི་རིང་ང་བསྡད་དུས་ད་ཚོ་ད་ཉིན་ཚིག་ཟིག་ག་ཟེ་ད་བུད་མེད་དར་མ་ཟིག་ག་ད་གོན་རྒྱུ་ཚོ་ཅིག་ཅིག་གི་ཅིག་ཡོག་ཧན་རི་གོ་ཡག་ཤོད་ཅི་འདྲ་མ་དུ་མོ་ཟིག་ཡོང་བ་དེ་ལས་བྱུང་ནི། ད་ཁྱེད་ཀ་གདན་འདྲེན་བྱེད་གི་ཡོང་ནས་ཟེར་ནས་ངེད་ཀ་སང་གི་གཙོ་མོ་གི་ཁྱེད་ཀ་ཚོགས་འཁོར་ཟིག་འབུལ་རྒྱུ་ཟེར་ནས་ད་གི་ད་ཡོད་གི་ཟེར། དེ་ཟེར་ནས་གདན་འདྲེན་བྱེད་གི་ཐོང་བཏང་ཟིག་དེ་ནས་ད་བླ་མ་སང་ཞིག་ད་ཚོ་བླ་མ་སང་གི་ར་ཧེ་བ་གཏོང་ཟེར་ནས་བྱུང་ནི་དེ་གས་སོང་བཏང་ཟིག་དེ་ད་དེ་ལྟ་ར་ད་འོ་གི་ད་ཞིག་གི་ཁིར་སང་གི་གྲྭ་བ་ཞབས་ཕྱི་ཁུར་ཟིག་ཁྱེར་ལེ། ད་གྲྭ་བ་ཞབས་ཕྱི་ཁུར་ཟིག་ཁྱེར་ནི་ད་ཙ་རི་གི་དེ་བྲག་ཟིག་འོ་ས་སོང་བྱུང་ནི་སྔན་ཆད་སྒོ་མེད་ས་ཟིག་ནས་ད་རང་ཞིག་ག་བྲག་སྒོ་ཟིག་ཆེན་པོ་ཟིག་ཕྱེ་ལེ་ནི། དེའི་ནང་དེ་འབྱོར་ད་ཚོ་ད་ད་ཞིག་ཁིར་སང་གི་ཟ་ན་ཞབས་ཕྱི་ཡོད་ནོ་གྲྭ་བ་དེ་ཁྱོད་ནང་འགྱོ་མི་ཉན། ད་རང་ག་ཕྱིར་འོ་ལ་སོང་ཟེར་ནས་ད་ཕྱིར་ར་བརྫངས་བཏང་བྱུང་ད་ཁིར་སང་ནང་གདན་འདྲེན་ནས། ད་ལྟས་ཚོད་ཀྱི་ཡ་ར་ཙིག་ཟིག་ཅིག་ཙིག་ཟིག་ཅིག་ཐག་རིང་ཟིག་ཧེབ་ཐན་དུ་ཅིག་གི་རྣམ་པ་དུ་མོ་ཟིག་སྐྱེས་ཟིག་དེ་ནས་ཡ་ར་སོང་ད་ཚོ་ད་རིན་པོ་ཆེ་སྣ་ཚོགས་ལས་པའི་གཞལ་ཡས་ཁང་ཟིག་གོ་གི། ད་རང་ཁེ་གི་བྲག་ལྟ་བུ་མ་ཡིན་པ། གསེར་དངུལ་ལ་སོགས་པའི་བ་གི་བཟོ་འདི་ན་ད་རིན་པོ་ཆེ་གི་གཞལ་ཡས་ཁང་ད་དུ་མོ་ཟིག་གི་ནང་ཐོན་དུས་ད་ཚོ་ད་དབུས་ན་ད་གཙོ་མོ་ཟིག་ད་མི་མོའི་རྣམ་པ་ཅན་ཟིག་ད་བཟོ་འདི་ན་མྱི་གི་མྱི་ཟིག་རིག་ནས་དུ་མོ་གི་རྣམ་པ་ཅན་ཟིག་ད་སྐུ་མདོག་དམར་པོ་ཅན་དུ་མོ་ཟིག་གཙོ་མོ་ཞིག་གི་ཟིག་ད་ཁིར་སང་ཚོགས་དཔོན་ཟིག་གོ་ནི་ད་ཚོགས་དེ་བཟོ་འདི་ན་ད་ཚོགས་ཀྱི་ཚོགས་བདག་རིག་འཛིན་བླ་མ་ཟེར་ནས་བྱུང་ད་དེ་ཁེ་བ་ནི། ད་དེའི་ཚོགས་དཔོན་ད་དེ་གོ་ལེ་བཞག་བཏང་བྱུང་ན་ད་ཚོགས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར། དེ་ནས་ད་མཁའ་འགྲོ་མ་མང་ངེ་ད་རྡོ་རྗེ་གླུ་ར་དེ་འཕྲོ་ད་གར་ལ་སོགས་པ་འཁྲབ་ཡོད་ནས་བྱུང་ན་ད་སྟོན་མོ་རྒྱ་ཆེན་པོ་བྱ་མེད་ན་ད་ཁོང་རིག་གི་སྣང་བ་ཟིག་ད་ཞག་མ་གཅིག་མ་གཏོགས་མ་བཞུགས་ནོ་གི་སྣང་བ་རེད་དྲ་ར། དེ་ནས་ད་ཁིར་སང་ཕྱིར་ར་སྐྱ་ཡིན་ནས་དེ་ད་ཚོ་ད་སྒོ་ཡོང་ད་ཚོ་ད་ཞག་མ་བདུན་འགོར་སོང་ཟིག་གོ་གི། ད་དེའི་སྐབས་དེ་གཟིགས་སྣང་ར་དུ་མོ་ཡ་མཚན་ཅན་མང་བོ་ཡོད་གི་ཟིག་གོ་གི་ར། ད་བཀའ་རྒྱ་ཡིན་ནས་བྱུང་ནི་ཁིར་སང་གི་བ་གི་ཞལ་ན་དཔེར་ན་མི་ཆོག་ཟེར་ནས་བྱུང་ནི་དེའི་སྟབས་ཀྱིས་ད་རྣམ་ཐར་འདིའི་ནང་ད་ཡི་གེ་དང་ས་བོན་ནི་བྲིས་མེད་ཟེར་ནས་བྱུང་ནི་དེ་གས་སོང་གི། དེ་ནས་ད་ཕྱིར་འཁོར་རེ་བྱུང་ནི་ད་རྗེ་བླ་མ་གི་སྒྲུབ་པ་མཛད་ཚུལ། འོལ་ཁ་གངས་ཟེར་ནས་ད་དེ་ཟེར་ཡོད་གི། ད་འདི་འོལ་ཁ་ཆེ་ལོང་ཡིན་མིན་ད་ས་བོ་ཟིག་མི་ཤེས་ར། ད་གང་ལྟར་ཀྱང་ད་མཚན་ན་འོལ་ཁ་གངས་ནང་ཟེར་ནས་རི་ཁྲོད་ཅིག་ཡོད་གོ་གི། ད་འོལ་ཁ་གངས་ནང་དོ་འོལ་ཁ་ཆེ་ལོང་ར་ད་ཅིག་མི་འདྲ་ནས་ཡང་འོལ་ཁ་ཟེར་སུ་གི་ད་འོལ་ཁ་དེ་ཡང་ཡི་གེ་ཞིག་ཡིན་ནི་འདྲ་མ་དུ་མོ་ཟིག་ད་ཁོ་ར། ད་གང་ལྟར་ཀྱང་ད་རྗེ་བདག་ཉིད་ཆེན་པོ་འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོ་གི་སྒྲུབ་པ་མཛད་སོ་གི་དུ་མོ་ཟིག་གི་ཨ་ནི་ཟིག་གོ་གོ་གི། ད་འོལ་ཁ་གངས་ནང་གི་རི་ཁྲོད་ཟེར་གོ་ནོ་དེ་དོག་དེ་ཧེ་བྱུང་བ་ད་དེ་ནས་སྒྲུབ་པ་མཛད་ལས་བྱུང་བ་ན་ད་རྗེ་རིན་པོ་ཆེ་གི་སྒྲུབ་ཕུག་དེའི་ནང་དེ་ནས། མཚམས་ལན་རེ། ད་བཟོ་རྒྱུ་ན་བ་ལུ་གི་མེ་ཏོག་གི་བཅུད་ལེན་ཟེར་ནས་བ་ལུ་ཟེར་གོ་ནོ་འདི་དོག་འདི་ཨ་ཆོ་སིལ་དཀར་གི་མེ་ཏོག་ར། སིལ་དཀར་གི་མེ་ཏོག་གི་བཅུད་ལེན་ནས་མཚམས་ལན་རེ་རྡེའུ་གི་བཅུད་ལེན་ནས་བྱུང་ན། དེ་ནས་ཟླ་བ་11་ཙམ་ཟིག་ད་བཅུད་ལེན་ནས་བྱུང་ན། ད་མི་ཟས་མ་བཞེས་ཟེར། མྱི་གི་ཟ་མ་མ་བཞེས་ད་ལས་བྱུང་ན་བཅུད་ལེན་ཁོ་ན་ཡིན་ནས་ཞིག་ཨ་ཞིག་ད་དེ་ལྟར་བཅུད་ལེན་ཡིན་ནས་བྱུང་བ་ཟླ་བ་11་གི་བར་དུ། ད་བཟོ་རྒྱུ་ན་དགེ་སྦྱོར་རྐྱང་བ་ཡིན་ནས་བྱུང་ན། དེ་ཁེ་ད་བར་ད་ཚོ་ཉིན་ཚིག་ཟིག་ད་མདུན་གྱི་ནམ་མཁའ་ན་ད་འཇའ་འོད་སྣ་ཚོགས་ཟིག་ཤར་གོ་ནོ་ནང་ནས་ད་བྱ་ཟིག་ཡ་མཚན་ཅན་ཟིག་མཐོང་བ་ཟེར་ནས། འཇའ་འོད་སྣ་ལྔ་གི་གུར་ཁྱིམ་དེའི་དབུས་ན་རྗེ་ཙོང་ཁ་པ་ཆེན་པོ་ཡོད་གི་ཟེར། རྗེ་ཙོང་ཁ་པ་ཆེན་པོའི་ཐུགས་ཀ་ན་རྗེ་བཙུན་འཇམ་པའི་དབྱངས་དམར་སེར་གི་མདོག་ཅན་དེ་མོ་ཟིག་ཡོད་གི་ཟེར་ནོ། དེ་ནས་རྗེ་བླ་མའི་མཐའ་འཁོར་ན་ད་རྒྱལ་ཚབ་དར་མ་རིན་ཆེན་འདྲ་མཁས་གྲུབ་དགེ་ལེགས་དཔལ་བཟང་ལ་སོགས་པ་ད་ཁིར་ཚང་གི་འཁོར་རྟོགས་པ་རྣམ་འགྱུར་འདྲ་ཟེར་གྱི་འདི་མོ་བཟོ་གྱི་ན་སློབ་མ་མང་བོ་ཞིག་གི་ཟེར་ནས། ད་དེ་མཐོང་ནི་ཟིག་ཁོང་རིག་ག་ད་བཟོ་གྱི་ན་སྐྱོ་ཤས་ཚད་མེད་པ་ཡང་སྐྱེ། གསོལ་བ་དྲག་ཏུ་བཏབ་ཡིན་ནི་ཆེན་བོ་ནི་ད་རྗེ་བླ་མ་གསོལ་བ་བཏབ་ཡིན་ནི་དབང་བཞི་ལ་སོགས་པ་བླངས་དེ་མོ་ཡིན་ད་ཚོ། ད་རྗེ་བླ་མ་ཡབ་སྲས་ཀྱི་བྱིན་རླབས་ཁིར་ཚང་གི་རྒྱུད་ལ་ཞུགས་བཏང་ནོ་གི་དེ་མོ་གི་སྣང་བ་སྐྱེས་ནས་ད་བཟོ་གྱི་ན་དགའ་ཚོར་ཆེན་པོ་སྐྱེས་ད་ཟེར་ནས། ཡང་ཉིན་ཚིག་ཉི་མ་ཟིག་ན་བཟོ་གྱི་ན་བདེ་མཆོག་ཡབ་ཡུམ་གྱི་ཞལ་ཡང་ཡོངས་སུ་རྫོགས་པ་དེ་མོ་ཟིག་མཇལ་ད་ཟེར། དེའི་རྣམ་པ་དེ་ཆི་མོ་ཟིག་ཟེར་ན། ད་བདེ་མཆོག་ཡབ་ཡུམ་ཟིག་དེ་མོ་ཟིག་གི་ཞལ་མཐོང་ད་ཚོ་ད་དེའི་གཡས་ཕྱོགས་ན་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ཞིག་གི་ཟེར་ནས། དེའི་གཡོན་ཕྱོགས་ན་སློབ་དཔོན་གུ་རུ་པདྨ་འབྱུང་གནས་ཞིག་གི་ཟེར་ནས། དེའི་མདུན་ན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཞིག་གི་ཟེར་ནས། དེའི་མཐའ་འཁོར་ན་མཁའ་འགྲོ་མ་མང་བོ། ད་བདེ་མཆོག་གི་ལྷ་64ལ་སོགས་པ་དེ་མོ་གི་བ་གི་འཁོར་མང་བོ་ཡོད་ནོ། དེ་མོ་ཟིག་གི་བ་གི་སྣང་བ་གི་ནས་སྐྱེས་ད་ཟེར་ནས། བྲག་ཕུག་དེ་ན་བཞུགས་རིས་ད་ཚོ། བར་སྐབས་ཟིག་ད་འབྲས་གི་ཆར་བབས་བཏང་ད་ཟེར། ད་བྲག་ཕུག་གི་ནང་འབྲས་མང་བ་གི་ཆར་བཟོ་བབས་པའི་ཆེན་བོ་ནི་དེ་ནས་དེ་བཞའ་བའི་ནི་བརྐུས་ནས་དེ་ནས་ཅིག་བཞེས་རིས་ད་ཚོ། ད་བ་གི་ལུས་ལ་བདེ་དྲོད་ཡ་མཚན་པོ་སྐྱེས་ནས་ཆེན་བོ་ན། ད་ངན་ཚེ་བ་གི་བཟོ་གྱི་ན་དེ་ལྟ་བུའི་ཚོར་བ་མེད་པས་ད་ཡ་མཚན་གི་སྣང་བ་སྐྱིད་པོ་ཟིག་སྐྱེས་ནས་ཆེན་བོ་ན། ད་དེ་ལྷའི་དངོས་གྲུབ་ཟིག་འགོ་གི་དེ་ཁེ་ན་འབྲས་གི་ཆར་ཟིག་བཟོ་བ་བས་ནི་དེ་ཚོ་བརྐུས་ནས་ཅིག་བཞེས་མྱོང་བ་ཟེར་ནས། ད་བཅུད་ལེན་གི་མཐུ་གི་ད་བ་གི་དགེ་སྦྱོར་ཡ་མཚན་པོ་ཡོང་ད་ཟེར། ད་སྤྱིར་གི་ད་བཅུད་ལེན་འདི་བཟོ་ཡོད་ཁི་ནི་ད་དེང་སང་ཙིག་བཀའ་བརྒྱུད་བཀྲམ་ད་ང་ཅི་ད་བཟོ་གྱི་ན་བཅུད་ལེན་འདི་རིགས་ནི་མང་ང་ཡོད་གི། ད་ང་ཅི་ཚོ་བཅུད་ལེན་ན་ཞུགས་མྱོང་ནས་དེ་མོ་བཟོ་བ་གི་དེ་དགེ་སློང་ར་དེ་མོ་གི་ཁ་བརྡ་ར་ཡེད་མྱོང་བ། ད་བཅུད་ལེན་དེ་བཟོ་ཡེད་དང་ད་ཚོ་ད་ངོ་མ་ཆེན་གི་བ་གི་ད་བཟོ་གྱི་ན་ད་ཟ་རྒྱུ་དེ་ཡིན་གི་ཡིན་གི་ད་མི་དགོས་ནི་གི་རྣམ་པ་དེ་མོ་ཟིག་གི་ཁྱེར་འགྱོ་ནི། ད་སྨན་ཟིག་དགོས་ནི་ད་བཅུད་ལེན་གི་རེ་བ་དེ་བྱས་ནས་ད་བཏང་ན། ད་དེ་ཟུག་རིགས་ཀྱི་བཤད་ན་ད་ཏིང་ངེ་འཛིན་འདི་ཚོ་གསལ་བོ་ཟིག་ཡོང་ནོ། ད་རྒྱུད་ཀྱི་དགེ་སྦྱོར་དུ་འཕེལ་ནོ། ད་རང་གི་སེམས་འདི་ཚོ་བ་གི་ལས་སུ་རུང་ནོ། ད་བཟོ་གྱི་ན་དེ་མོ་ད་ཡ་མཚན་རེད་ཟེར་ནས་ཆེན་བོ་ན་བཅུད་ལེན་དེ་ཚོ་ཞུགས་མྱོང་མཁན་གི་དེ་མོ་གི་སྐྱེས་བུ་དམ་པ་ཟིག་ཁ་བརྡ་རེ་མྱོང་བ་ར། ད་སྐྱེ་བ་ཚོ་དྲན་གྱི་འདྲ་འདྲ་ཁི་སང་གྱི་ན་ར་དེ་མོ་ཟིག་གོ་གི། ད་ཁི་སང་གཞུང་གི་བྱང་ཆུབ་སེམས་དཔའ་ནི་སྟབས་ཀྱི་སྐྱེ་བ་དྲན་པ་དེ་མོ་ལེན་འདྲ་ར། ད་ཁི་སང་གི་དངོས་སུ་འུ་ཆོ་ཐུན་མོང་བའི་སྣང་ཚུལ་ལ་ར་ཆི་ཟིག་གསུངས་ནི་ཟེར་ན། འོ་ད་བཅུད་ལེན་ཚོ་དེ་ད་ཚོ་ཏིང་ངེ་འཛིན་ལས་སུ་རུང་གི། ཏིང་ངེ་འཛིན་ཆི་ཁེ་སྒོམ་ན་དེ་ཁེ་ས་གི། དེ་ནས་ད་སྐྱེ་བ་སྔ་མ་སྔ་མ་ཐམས་ཅད་པོ་སྐྱེ་བ་དྲན་གི་ཟེར་ནས། ད་མངོན་ཤེས་ཡོད་གི་ཟེར་ནས། ད་གི་བཟོ་གྱི་ན་མངོན་པར་ཤེས་པ་གང་ཐུགས་མཉམ་པར་བཞག་ན་དེ་དག་དེ་མཁྱེན་གི་ཟེར་ནས། རྫུ་འཕྲུལ་ཆི་ཁེ་སྟོན་དགོས་ན་སྟོན་ཐུབ་གི་ཟེར་ནས་ཆེན་བོ་ན། འདི་མི་ཟོས་མ་ཟོས་ད་རེས་ཆེན་བོ་ན་བཟོ་གྱི་ན་མྱི་གི་ཟ་མ་མ་ཟོས་ན་བཅུད་ལེན་ན་ཞུགས་ནོ་གི་བ་གི་དེའི་བཀའ་དྲིན་རེད་ཟེར་ནས། ད་གི་སང་སོག་ཡུལ་ཚོ་ན་ཞུགས་ད་ཚོ་ད་སྐབས་ད་མྱི་གི་ཟ་མ་འདི་ཟོས་ནས་མི་ཚད་ལྷག་པར་དུ་དཀོར་ཟས་དཀོར་ཆུ་འདི་ཟོས་ནས་སོང་ན་ད་ལྟོགས་པ་ར་མི་སྐྱེ་གི་ཟེར་ནོ། ད་བཟོ་གྱི་ན་ཁམས་གི་ནས་སྙོམས་འཇུག་གི་ཟེར་ནོ། ད་ཅིག་ཟླ་བ་དེ་བས་ཀྱི་ལོག་སོང་ནི་ཆེན་བ་གི་ཆེན་དེ་མེད་ནི་ཟིག་ག་ར་ཁྱེར་འཇུག་གི། ད་དེ་ཤེས་ནི་བ་གི་བཟོ་གྱི་ན་བཅུད་ལེན་ན་ཞུགས་ད་ཚོ་ད་དེ་དང་དེ་ལྟ་བུའི་བ་གི་ཡོན་ཏན་ཁྱད་པར་ཅན་ད་ཡོད་གི་ཟེར་ནས་ཆེན་བོ་ན། ད་དེ་མོ་བཟོ་བ་སོང་གི་ཟེར་ནས་ཆེན་བོ་ན། ད་དེ་རེད། ཨོ་དེ་ནས་ད་ལྕགས་ཡོས་ལོ་རེད། ད་འབྱུང་བ་ལྕགས་ཡིན་ནས་ལོ་རེའི་ཡོས་ལོ་གི་ཟླ་བ་བདུན་པའི་ནང་དེ་ད་བསམ་གཏན་གླིང་ཟེར་ནས་ད་རྗེ་རིན་པོ་ཆེ་གི་ཡང་སྒྲུབ་པ་མཛད་མྱོང་ནས་དེ་མོ་དགོན་པ་ད་བྱིན་རླབས་ཅན་ཟིག་ནས། བསམ་གཏན་གླིང་དེ་ཧེ་ན་འདོད་ལས་ཆེན་བོ་ན། ད་རི་དེའི་མ་ར་རྩ་ནས་ལས་སོང་ན། སྐོར་ཐག་རིང་གི། ལམ་དེ་གི་ར་ཡང་སྐོར་ཐག་རིང་གི་ཟེར་ནས། རིའི་རྩེ་མོ་དེ་བརྒྱུད་ལས་ན། ད་རི་གི་རྩེ་ཁ་ཡི་གེ་བརྒྱུད་ལས་ན། དེ་ནས་ད་ཞོར་གི་ད་ཞིག་ད་རི་བསང་ཟིག་གི་ནས་ཞིག་གཏོང་དགོས་གི་ཟེར་ནས། གཞན་དེའི་ད་ཡི་ལ་ཞིབ་ཏུ་ཐབས་ཆུ་པོ་བསང་ཟིག་ཅིག་བསྔོ་དགོས་གི་འདོད་ལས་ཆེན་བོ་ཐུག་དེ་མོ་ཟིག་འཁྲུངས་ཡི་ཆེན་བོ་ན། ད་ཡ་ར། གངས་རི་ཆེན་པོ་འོ་དེ་གོང་རྒྱལ། དེ་ཡིན་ན་འོ་དེ་གོང་རྒྱལ་གི་ཡ་ར་རི་དེའི་མགོ་བཟོ་ར་ད་བསང་ཤིང་ཟེར་ནས་ཆེན་བོ་ན། ད་ཅིག་ཉིན་བུ་གཅིག་གི་བསང་གཅིག་གི་ཤིང་ཙེ་རེ་བཟོ་ཅིག་ཐིས། དེ་ནས་ད་ཞིག་གི་བཟོ་གྱི་ན་འོ་དེ་གོང་རྒྱལ་གི་རི་གི་རྩེ་ཁ་ཡ་ར་ཧེ་ཡི་དེ་དང་ཆེན་བོ་ན། ད་དེ་ཉི་མ་དེ་རླུང་ཡ་ནས་ཧོང་གི་མི་ཡི་ག་ན་ཞིག་གི་ཉི་མ་དྲོ་ཟིག་ཉི་མ་དྲོ་ཤིན་ཡང་མེད་ལ་ན་ནམ་མཁའ་དྭངས། ད་དེ་མོ་གི་བ་གི་ཅིག་ཡ་མཚན་གི་ཉི་མ་ཟིག་རེད་ཟེར་གི། ད་ཞིག་གི་དྭངས་ཤིང་གསལ་བའི་ཉི་མ་ཟིག་ཟེར་གོ་གི། རི་དེའི་རྩེ་ཁ་སོང་བའི་བསང་ཟིག་བཏང་ནི་ཟིག་ར་ད་བཟོ་གྱི་ན་ཕྱོགས་སོ་སོ་གང་ནས་བལྟས་ན་ར་ད་ཁིར་སང་གི་བ་གི་བསང་དུད་དེ་ད་ནམ་མཁའི་མཐོངས་ཟིག་ཁྱབ་སོང་ནི་འདྲ་མ་དེ་མོ་ཡ་མཚན་ཟིག་ད་ཅིག་གི་ངས་ཆེ་དེ་མོ་རིག་མ་མྱོང་ནས། དེ་འཕྲོ་ད་འོ་དེ་གོང་རྒྱལ་གི་རི་གན་གི་རྩེ་ཁ་ག་ཟོ་བ་གི་ཉི་ཟིག་ཆུ་ཟིག་སོང་ནས་ནང་ཟིག་ནས་ད་དེ་མོ་ཡ་མཚན་ཅིག་གི་ད་ཁིར་སང་རྫུ་འཕྲུལ་གི་གཏོང་ནས་ནི་རེད། ད་དེ་མོ་ཟིག་ནི་ཆི་མོ་ན་ཟངས་མདོག་དེ། ད་བཟོ་འཇི་ན་དེ་མོ་ཟིག་སོང་ནོ་ར་ཆི་མོ་ན་དེ་རྐྱེན་བྱས་ནས་ནི་ད་ཁི་སང་ཙི་ཙོ་ཟིག་ཡང་གཅིག་བ་གཅིག་གི་ཙིག་ཟིག་ཅི་སོང་ནི་རེད། ད་ནི་ཧར་སོང་ས་ཚོ་ད་གངས་དེའི་ཐོག་ན་ད་ཁྱི་རུ་གི་རྗེས་ནི་རེད་དེ་མོ་ཟིག་ཡོད་གི་ཟེར། གངས་རི་གི་ད་ཡར་རྩེ་ཁ་ཚ་གི་ཐོག་ཏུ་ཟིན་ན་ད་ཁྱི་རྗེས་ནི་ཟིག་ཡོད་གི། འདི་ཚོ་ཆི་ཟིག་གི་རྗེས་ནི་ནང་ཟིན་ནི་རྗེས་ད་ཧར་དེད་གི་དེད་གི་སོང་ས་ཚོ་ད་ཧར་རེ་ཧི་ཟིན་ན་ད་ར་མ་སྔོ་སྔོ་ཟིག་ནི་རེད་དེ་མོ་ཟིག་རེད་ད་ཟེར། ར་མ་ཟིག་ད་ཡིན་ཁ་ཟིག་རེད། ར་མ་སྔོ་སྔོ་ཟིག་ཡིན་ཁ་ནི་ཟིག་རེད་ཟེར་ནས་དེ་ཧར་ར་ཉེ་ས་ཅིག་སོང་ཞིག་དེ་ད་ཚོ་ད་ར་མ་ཟིག་མ་རེད་ད། སེང་གེ་དཀར་མོ་གཡུའི་ར་བ་ཅན་ཟིག་རེད་ཟེར་ནས། ད་དེ་མོ་ཟིག་བ་གི་སེང་གེ་ང་ཆེ་རིག་མ་མྱོང་ནི་ད། ད་འདི་སེང་གེ་དཀར་མོ་གཡུའི་ར་བ་ཅན་དོག་ད་འདི་དོག་འདི་ཡིན་དགོས་ཀྱི་རེད་ཟེར་ནས་བྱུང་ན་ཁི་སང་གི་དེ་མོ་ཟིག་མཐོང་མྱོང་ང་ཟེར་ནི་རེད། ད་དེང་སང་སེང་གེ་དཀར་མོ་མེད་ཟེར་གོ་ནི་རེད། སེང་གེ་ཡོད་ནི་རེད། སེང་གེ་དཀར་མོ་གཡུའི་ར་བ་ཅན་མེད་ཟེར་གོ་ནི་རེད། ད་ཁི་སང་གི་མཐོང་སྣང་ན་འདི་དོག་འདི་ལྟ་བུ་བྱུང་རྒྱུ་ཡོད་ནི་རེད། ད་དེ་མ་གཏོགས་སྲོག་ཆགས་ཀྱི་ངོས་ནས་བཤད་ནས་སོང་ན་ངོ་མ་ཅན་གི་ཅིག་ཡོད་ནི་མེད་ནི་མི་ཤེས་གི་ར། ད་བཟོ་རྒྱུ་ན། ད་ཅིག་ལྷའི་དོགས་པ་འདི་བཟོ་རྒྱུ་ན། འདི་མོ་གི་སྣང་ངོ་ན་ད་ལྟ་དང་ཐུ་ལྟ་བུ་མཐོང་རྒྱུ་ཡོད་ནི་རེད། ཁི་སང་གི་དེ་མོ་ཟིག་མཐོང་མྱོང་ལ་ཟེར་ནས་དེ་ཤེས་ནི་ད་རྣམ་ཐར་འདི་ན་ཡོད་ནི་རེད། འོ་ད་གངས་རིའི་ཐོག་ནས་འགྱོ་རྒྱུ་ཤིན་ཏུ་དཀའ་གི་ཟེར་ནས། རང་ཁེ་ཉི་ཟིག་འགྱོ་ཐུབ་ནི་རེད་མ་རེད། ད་ཁི་སང་ཟིམ་ཅིག་གི་ཧེམ་ནས་ཡིན་ནི་ད། ད་ཁི་སང་སོང་རྒྱུ་ད་ཤིན་ཏུ་དཀའ་གི་ཟེར་ནས། གངས་གི་ནས་ད་ནོ་ཤི་བ་ད་གངས་གི་སེར་ཀ་ནི་དེ་མོ་ནས་མ་ར་བལྟས་ན་ད་སྔོ་དང་སེར་ཡིན་ནི་དེ་མོ་གི་སེར་ཀ་ཡོད་གི། ད་དེའི་ནང་ལྷུང་སོང་ན་ཕྱིར་ར་ཡོང་རྒྱུ་རེ་བ་མེད་གི་ཟེར་ནས། དེ་ནས་ད་རིམ་གྱིས་མ་ར་བབས་པའི་ཆུང་ནི་ད་གངས་ར་ནགས་ཚལ་གཉིས་ཀྱི་མཚམས་ཚ། མན་ཆད་ད་ནགས་ཚལ་ཡིན་དགོས་གི། དེ་ཐོན་ས་ཚོ་ད་བསམ་གཏན་གླིང་གི་གྲྭ་བ་ཟིག་ད་བཟོ་རྒྱུ་ན་གོན་རྒྱུ་ཚོ་དེ་མོ་ཟ་ཤུགས་ཤོམ་པ་གོན་ནས་དེ་མོ་བཙུན་ཆུང་ཟིག་ར་འོར་གི་གྲྭ་བ་ཟིག་ཅིག་ད་ཅིག་རྒན་སེ་ཟིག་ར་དེ་གཉིས་ཀ་ཡོང་ཆུང་ནི་ད་ཆི་ཟིག་ཡིན་ནི་འདོད་ལས་ཁོང་ནས་ལྟ་གི་ཡོང་ནས་ཟེར་ན། ཁ་ཁ་ན་བཟོ་རྒྱུ་ན་གསང་ཡང་དེ་མོ་ཟིག་བཏང་གི་ཡ་མཚན་ཅན་ཟིག་ད་ཅིག་མ་བྲིས་ཟིག་ཡོང་གི་རེད། ཐོག་གི་ཀ་ཟིག་ད་འཇོན་ནི་ཟིག་ད་ཡོད་ཀྱི་མ་དྲན་འདོད་ལས་ཡ་མཚན་རེད་ན། ད་ཁྱོད་སྔན་ཕྱི་ནས་ལྟ་གི་ཡོང་ནི་ཡིན་ཟེར་ནས། ད་ཁྱོད་ད་རང་ཁེ་ཉི་ཟིག་མ་རེད་ཟེར་ནས་ཆུང་ནི་དེ་གཉིས་ཀྱིས་དེ་ཁས་བཤད་གི་ཟེར། ད་དེའི་གྲྭ་བ་དེ་དག་ཏུ་ད་མཁས་པ་ཆེན་པོ་བླ་མ་ཡོན་ཏན་དར་རྒྱས་ཟེར་ནས་ཆུང་ནི་ད་བསམ་གཏན་གླིང་དེ་ན་དེ་མོ་ཞིག་མཁས་པ་ཟིག་བླ་མ་ཟིག་ཡོད་གོ་གི། དེ་དག་ཏུ་རེད་ཟེར་གོ་གི། དེ་ནས་ད་ཁོང་གི་ཅག་འགྱོ་ཟེར། ཁོང་གི་ཤག་འགྱོ་ཟེར་གི་ཟེར་གི། ད་དེ་མ་སོང་། ད་ང་དེ་མི་འགྱོ་ཟེར་ནས། ད་དེའི་ནུབ་མོ་དེ་རྗེ་རིན་པོ་ཆེ་བཞུགས་མྱོང་ས་གི་བྲག་ཕུག་ཟིག་ཡོད་གོ་གི། སྒྲུབ་ཕུག་དེའི་ནང་ནས་བསྡད་ནི་ཡིན་ཟེར་ནས། ད་བླ་མ་དེས་བཟོ་རྒྱུ་ན་བཙུན་ཆུང་དེ། ད་ཆ་ཟིག་ཀི་རེ་ཆུང་ནི། ད་ཁྱེད་ཆ་འདི་ཁྱེར་སོང་ནི་ད་ཞིག་མཇལ་བ་ད་ཡུལ་སྐོར་བ་དེ་ཕྱིན་ཟེར་ནས་ཆུང་ནི་ཆ་ཟིག་ལོ་སྐྱ་ཡི་ཡོང་ཐ་ཟེར་ནས། ཡོང་ཐ་ར་ད་ཡིད་མ་ཆེས་ཟེར་ནས། ད་ཁོ་ཅིག་ཡིད་ཚིག་ད་ཅིག་མ་ཆེས་ནི་དེ་མོ་ཟིག་ཡིད་བཏང་ཟེར་ནས་ཆུང་ནི་དེ་སོང་ནི། དེ་ནས་ད་ཡིད་མ་ཆེས་ནོ་གི་རྒྱུ་མཚན་ཆི་ཟིག་ཟེར་ན། ད་ཁིར་སང་གི་དེ་གའི་ཆེན་གོ་ནོ་མ་གཏོགས་འོ་དེ་གོང་ཅིག་གི་གངས་རིའི་རྩེ་ན་བསང་ཧེ་གོ་ནོ་དེ་མོ་ཡ་མཚན་ཅན་གི་གནས་ཚུལ་དེ་དག་ཏུ་ད་ཤེས་ནས་ད་ལས་ཆུང་ནི། ད་རྒྱལ་བོ་ལྷ་བཟང་ཟེར་གོ་ནི་ད་དེ་སྐབས་སོག་པོ་གི་བཟུང་བ་ད་ནོ་གི་ལྷ་བཟང་དེ་ཡར་ཞིམ་པའི་བཏང་ཟིག་དེ་མ་ཁ་མ་ལོག་ན་ཡར་ཤེས་བཏང་ཟིག་རྒྱལ་བོ་ལྷ་བཟང་ཡར་ཤེས་ནི་ཟིག་རྒྱལ་བོ་ལྷ་བཟང་གི་ད་ཉིན་ངག་གི་ཆུང་བ་གི་སང་འདི་ནས་ཡང་འཛིན་བཟུང་ཟིག་ར་ཐེབས་སོང་ནི་རེད། ད་དེའི་གནས་ཚུལ་དེ་ནང་ཀ་བཤད་རྒྱུ་ཡོད། ད་དེ་གོང་མཚམས་དེ་ནས་བཟུང་བ་བཀྲ་ཤིས་བདེ།